བྱ་འུག་པ་ཟེར་མཁན་ཅིག་ཡོད་རེད། བྱ་འུག་པ་ཟེར་མཁན་དེ་ཐོག་ཁའི་སྒང་ལ་ཡོང་གི་རེད། མཚན་ནག་གུང་ལ་སྐད་རྒྱག་གི་རེད། དེ་ལ་རྣམ་རྟོག་བརྩི་གི་མ་རེད། རྣམ་རྟོག་བརྩི་ཡ་ག་རེ་བརྩི་ཡོད་ཟེར་ན། ཁོ་ཐོག་ཁའི་སྒང་ལ་བསྡད་ཀྱི་མི་སྤོ་རྒད་པོ་ནང་བཞིན་ཧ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 ་ཟེར་ཁོས་གད་མོ་བགད་ཡ་ཅོ་དེ་ནི་ཏན་ཏན་འོ་ད་ནང་ལ་མི་གཅིག་ཤི་གི་རེད། སྔ་ཕྱི་མ་གཏོགས་ད་ལོའི་ལོ་ལ་མི་གཅིག་ཤི་གི་རེད། གང་ཡིན་ཟེར་ན་དེ་བཤད་སྲོལ་བྱས་ནས་བྱ་འུག་པ་གད་མོ་བགད་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ང་འདྲ་ཅིག་ཤི་གི་ཡོད་ན་ངའི་མགོ་དེ་མར་ས་ལ་ཟགས་བྱས་རྦབ་རི་ཐལ་བའི་ཁོ་རང་མཐོང་བྱས་དེ་ལ་གད་མོ་བགད་དགོས་པ་རེད། ད་དེ་ལ་ཡང་ང་ཚོས་ཟློག་ཐབས་འདྲ་ཅིག་ག་རེ་ཟེར་དགོས་རེད་ཟེར་ན། ཞབས་བརྟན་ཞེ་དྲག་གང་ཡང་མེད་པས་ད་ང་ཚོ་གྲོང་གསེབ་ཀྱི་ཟློག་ཐབས་ག་རེ་བྱུང་ན། གྱང་ཨ་ཆེན་ཐང་ང་ཐང་སྟོད་ནས། ཕ་འུག་པའི་པ་བ་མགོ་དེ་སེང་གེས་ཟས་བཞག་ང་ནི་དེ་ལ་གད་མོ་བཞད་ཡོད། ཁྱེད་རང་ག་རེ་གད་མོ་བཞད་ཡ་དོ་ཧ་ཧ་ཟེར་ཕར་ལབ་ཐུབ་ཡིན་ན་ག་གེ་ཅིག་མ་དེ་ཟློག་གི་རེད། ཤེས་སོང་། ཨེ་འདྲས་ཅིག་ཡོད་རེད། བྱ་གི་ཐོག་ནས་བཤད་པ་ཡིན་ན། ནམ་ལངས་མ་ལངས་ནམ་ལངས་མ་ལངས་ནས་ཁྱི་ངུས་པས་ན་རྣམ་རྟོག་བརྩི་གི་རེད། ཐོ་རངས་ཁྱི་ངུས་སོང་ད་དུ་བ་ཅིག་ཡོད་ཀྱི་རེད་ཟེར་ནས་ཡང་དགོན་པ་ལ་ཅིག་ཡ་འཕྲིན་བཅོལ་བཏང་ག་འགྲོ་ཡ་འདྲ་བོ་དང་ཨ་ནི་ཡང་ཅིག་ཡ་བླ་མ་ལ་ཅིག་ཐུགས་དམ་ཞུ་ཡ་འདྲ་བོ་དེ་འདྲ་བྱེད་ཀྱི་རེད། ཨ་ནི་སོས་རུབ་ཀྱི་རུབ་ཀྱི་སོ་ནག་ཆི་ལི་ཡོད་དེ་ཨ་མོ་སྐད་བརྒྱབ་ན་དེ་དུ་བ་བརྩི་གི་རེད། དེ་སོས་ཐིང་རུབ་ནས་ཨ་ནི་ཨ་མོ་དེ་འདྲ་ཡ་རྒྱལ་འགྲོ་ཡ་དེ་སྐད་དེ་ནས་རེད། དེ་བྱུང་ན་དུ་བ་བརྩི་གི་རེད། གཞན་པ་གསུངས་ན། གཞན་པ་ཡང་གཅིག་འདི་ཡོད་རེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་བྱ་སྲིན་བྱ་ཟེར་མཁན་ཅིག་ཡོད་རེད། སྲིན་བྱ་ཟེར་མཁན་གྱི་བྱ་ཆུང་ཆུང་ཅིག་མགོ་ལེབ་ལེབ་བྱས་བྱས། ཨ་ནི་ཁོས་སྐད་སྣ་ཚོགས་རབ་རྒྱག་གི་རེད། གཅིག་རྒྱབ་འོང་དུས་མགྱོགས་སྐད་རེད་ཟེར་ནས་ཁོ་དེའི་སྐད་མགྱོགས་པོ་ཀྱུང་ཀྱུང་ཀྱུང་ཟེར་རྒྱབ་འོང་ན་དེའི་སྐད་དེ་ཨ་ནི་ཅིག་འགྲུལ་པ་སོང་ནས་སླེབས་འོང་ཡ་ལ་སོགས་པ་མགྲོན་པོ་སོང་ནས་སླེབས་འོང་ཡ་དེ་མགྱོགས་སྐད་རེད། དེ་ཡག་ག་རེད་ཟེར་གི་རེད། གཅིག་ཡང་ཆི་ཟེར་མཁན་ཅིག་རྒྱབ་གི་རེད། འོ་དེ་རྒྱབ་འོང་ན་ཨ་ནི་ད་དེ་ནད་ཡོང་ཡ་གི་ཉེན་ཁ་འདུག་ཟེར་ནས་དེ་རྣམ་རྟོག་ཅིག་བརྩི་གི་རེད། ཨ་ནི་གཞན་པ་དེ་ཡང་ཁོ་རང་ཁོ་རང་ཀུ་ཟེར་ད་ཁོ་ཁོ་རང་ལྟོགས་པ་བྱུང་ནས་སྐད་རྒྱག་གི་ཡོད་རེད་ཟེར་ནས་དེ་སྲིན་བྱ་དེ་གི་སྐད་རྒྱག་དེ་ལ་རིགས་གསུམ་བརྩི་གི་འདུག་སྲིན་བྱ་ཟེར་མཁན་ཅིག་ཡོད་རེད། བྱ་ཆུང་ཆུང་ཅིག་ཡོད་རེད། བྲག་སེང་ཐོག་ལ་དེ་ཤོག་ཅིག་ཡོད་རེད། འོ་དེ་འདྲ་ཞིག་ཡོད་རེད། དེ་མ་གཏོགས་གཞན་པའི་ཡང་རྣམ་རྟོག་བརྩི་ཡ་དེ་ད་ནི་ཨང་ཀུ་ཟེར་ཡ་དེ་ཡང་ང་ཚོའི་ཕྱོགས་དེ་འདྲ་ཡང་གོ་མྱོང་མི་འདུག་དེ་འདྲའི་འདྲ་པོ་ཞིག་ཡོད་རེད། སྤྱི་ཡོངས་ཀྱི་དེ་འདྲ་ཡོད་སྲིད་ཀྱི་རེད་བ། ད་ང་ཚོ་ད་ལྟ་གཞུང་པ་ཁོ་རང་གི་གཡས་གཡོན་གྱི་བརྩི་སྟངས་དེ་དེ་འདྲ་ཞིག་ཡོད་རེད། ད་ད་ལྟ་བྱ་ཁོར་ཡུག་ཟེར་མཁན་ཅིག་འདུག་ང་། ད་དེ་ཡང་ཁོར་ཡུག་དེ་ཡག་པོ་བརྩི་གི་རེད། དཔེར་ན་བྱ་ཡོངས་རྫོགས་ཀྱི་དཔང་པོ་ཡིན་ཟེར་བ་རེད་བ། བྱ་ཁོར་ཡུག་ཟེར་ཡ་དེ་ཨ་ནི་སྐྱིད་དཀའ་སྡུག་ཟེར་བྱས་ཚོར་ཡོང་། ད་སྐད་དང་པོ་གོ་ནི་ང་ཚོའི་ནང་མི་ཆ་ཚང་གིས་དེ་བྱ་ཁོར་ཡུག་སྐད་དེ་གོ་སོང་ན་རྟེན་འབྲེལ་བརྩིས་བྱས་བྱ་བྲག་མ་གོ་ཟེར་ག་བྱས་དེ་གཉིས་ཀ་དེ་གྲོ་མ་འདྲེས་སྲིད་ཟེར་རྟེན་འབྲེལ་རེད་ཅེས་ཚང་མས་གོ་ན་འོ་རྟེན་འབྲེལ་རེད་ཅེས་བརྩི་སྲོལ་རེད་ཅེས་འོ་ཨེ་འདྲས་ཡོད་རེད། པ་ཁུ་བུ་ཚོ་འོ་མ་འཐུང་ན་ད་ཡག་པོ་ཞིག་བརྩི་གི་རེད། དེ་འདྲས་ཀྱི་ཁྱོད་ཁེངས་པ་དང་དེ་འདྲས་ཡག་པོ་གཟབ་སྤྲོས་སྤྲས་པ་དེ་འདྲས་ཅིག་འཐུང་ན་དོན་དག་ཡོང་ཡག་ལ་ཁོ་ཡག་པོ་ཞེ་པོ་ཡོད་རེད། དཔེར་ན་ཆང་ས་མནའ་མ་དེ་ཚོ་ཡོང་གི་ཡོད་ན་ཕ་གིའི་མི་གཅིག་གིས་སྣོད་སྟོང་པ་གཅིག་ཆུ་ལེན་ག་ཡོང་གི་ཡོད་ན་རེད། ཡང་ན་གཅིག་བ་ཕྱུགས་ཀྱི་གཡོག་པོ་རྒྱུག་མཁན་སྐྱོབ་ཉག་དེ་འདྲས་ཁེ་ཉེན་ཡིན་ན་རེད། ཕ་གིའི་ཆུ་གང་ཁས་ཡོང་བའི་ཁ་ཐོག་རྒྱབ་ལ་སོགས་པ། འདི་ཕ་གིའི་བ་ཕྱུགས་སྐྱོབ་ཉག་ཡིན་ན་རྩེ་བོ་ཟེར་བ་རེད། སྒལ་པ་ཁས་ཤིང་གི་ལྷས་མ་ལས་བཞག་ཅིག་ཡོད་རེད། འོ་དེ་ནི་ཁས་ཡོང་བ་དེ་འདྲས་ཅིག་དཔེ་མ་སྲིད་རྟེན་འབྲེལ་ཡག་པོ། རྟེན་འབྲེལ་ཡག་པོ་གང་ཡིན་ཟེར་ན་ཨ་ནི་ཅིག་མནའ་མ་འགྲོ་ས་དེ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡག་དང་ཅིག་ཁ་ཆག་སྣ་རལ་མི་ཡོང་ཡག་པོ་ཡོང་ཡག་གི་རྟེན་འབྲེལ་བརྩི་གི་རེད། ད་སྣོད་སྟོང་ཁས་ཡོང་བ་དང་དེ་འདྲས་སྡུག་པ་རེད་ཅེ་ན་ད་ཏན་ཏན་ཡག་པོ་ཡོད་མ་རེད་དེ། ཨ་ནི་ད་ཅིག་མི་ཚང་དེ་ཅིག་ད་མི་ཤི་རྐྱེན་ཆག་ཡོང་གི་ཡོད་ན་འདྲ་སེམས་ཅན་གོད་ཆག་ཡོང་གི་ན་ཅིག་སྡུག་གི་ཡོད་རེད་ཟེར་དེ་ད་རྣམ་རྟོག་བརྩི་གི་རེད། ད་ཡང་དེ་ང་རང་ཉམས་མྱོང་བཞག་ཡོང་། ང་བོད་ནས་ཡོང་དུས། བོད་ནས་ཆོས་ཐོག་ཡོང་བ་རེད་པ། ཆོས་ཐོག་ཡོང་ན་ངས། ཆོས་ཐོག་ཡོང་ན་ངས་ང་ལན་འདི་ག་ཨ་ཅག་ཅིག་ཡོད་རེད། དེའི་ནང་ནས་ལམ་སང་ཐོན་ཡོང་བས་ཐོན་དུས་ཉི་མའི་གུང་རེད། ད་དུས་ད་རེད། གཞིས་ཀ་རྩེ་ཁྲོམ་གྱི་དཀྱིལ་དེ་ནས་གཙོ་བོ་ཡོང་བ་རེད་ད། ཡིན་ན་མ་ང་ཐོན་བྱས་ཡོང་གི་ཡོད་རེད་པ། ད་རྒྱ་གར་ལ་ཡོང་ཡ་སེམས་ཐག་བཅད་ཡོང་གི་ཡོད་རྟ་ཅིག་ཞོན་ཡོད་རེད། བཀྲ་ཤིས་ལྷུན་པོ་ནས་དགེ་འདུན་པ་དེ་འདྲས་མང་ཇ་ཕུལ་ནས་ཨ་ནི་གསོལ་ཇ་བཞེས་འབྲས། གསོལ་ཇ་བཞེས་འབྲས་དང་ཁ་ཚོར། གསོལ་ཇ་ཁུ་དེ་དེ་འདྲའི་ཇ་ལ་གོ་རྒྱུ་དེ་སྦྱིན་བདག་ལ་ཕུལ་ཡག་གི་གྲྭ་པ་དེ་འདྲ་གཟབ་སྤྲོས་རྐྱང་དེ་འདྲ་ དེ་འདྲ་ཞིག་ཐུག་སོང་མེད། ཨ་ཡ་ཏན་ཏན་ཡག་པོ་བྱུང་། ད་དེ་རིང་ང་ཡག་པོ་ཡོང་ས་རེད་བསམ་རུ་ཆེ། གཅིག་དྲན་སོང་། དེ་ནས་ཡར་ཙི་བྱུང་ནས་ཡར་ཚེ་ནས་ཡར་རྟ་ཞོན་ནས་བཀྲ་ཤིས་ལྷུན་པོའི་འོག་དེ་ཡོང་དུས་ཙམ་པ། བཀྲ་ཤིས་ལྷུན་པོའི་གོས་སྐུ་བཀྲམ་གྱི་ཡོད་རེད། དབྱར་ཁའི་སྨོན་ལམ་ཟེར་གི་དེ། དེའི་སང་ཉིན་གོས་སྐུ་བཀྲམ་ཡག་རྒྱུག་པ་འཐེན་ཡག་ཅིག་ཡོད་རེད། དེ་འཐེན་ཡག་ཡ་གི་ཐོག་དེ་ན་ཁོང་ཟེར་ཁ་ང་བརྡུངས་སོང་། ཁ་ང་བརྡུངས་སོང་། ཡ་དེའི་རྟེན་འབྲེལ་ཡག་པོ་བྱུང་། ད་ཡག་པོ་ཡོང་ས་རེད་བསམ་ནས་ང་ཨ་ནི་ཚུར་ཐར་ཡག་གི་ད་སེམས་པ་རུ་ཡག་པོ་བྱུང་། དེ་ནས་ཕར་ཡོང་བྱས་ད་ང་ཡར་ཡོང་བྱས། དེའི་དགོང་དག་ང་དེ་ནས་ཡར་མཐོང་སང་ལ་མོ་ཟེར་གི་ལ་ཅིག་བརྒྱབ། དེ་ནས་ལ་ཆུང་ཆུང་ཅིག་ཡོད་རེད། དེ་ཐོན་སོང་ན་དེ་ནས་ས་ཧྲིབ་སོང་ན་རྔམ་པོ་གདོང་ལ་ཟེར་གི་དེ་འགྲོ་དགོས་བསམ་ནས་དུ་ཡོང་རེད། དེ་དུས་ས་ཧྲིབ་མ་སོང་། ཉི་མ་རྒས་མི་འདུག་ཨ་ནི་ངས་རྒྱ་མིས་དོགས་པ་མ་ཟ་དུ་ལམ་ཁ་ཁོ་རང་ང་སྟོད་འགྲོ་གི་ཡིན་བསམ་བྱས་ནས་ཡོང་རེད་ད། སྣར་ཐང་ཟེར་མཁན་དགོན་པ་ཅིག་ཡོད་རེད། ཁྲིའི་ཐད་ལ་དུ་མི་ཤོབ་ཏོ་ཐུག་བྱུང་། མི་ཤོབ་ཏོ་དེ། དེ་སྡུག་གི་ཚིག་རེད། བྱས་ཙང་དེ་ཡང་ང་ཚོ་མི་རྒན་ལེགས་བཤད་ཟེར་མཁན་ཅིག་ཡོང་བོད་ལ། ཁོའི་ནང་ལམ་ཁ་འགྲོ་དུས་མི་ཤོབ་ཏོ་ཐུག་ས་མིག་ཡ་གཅིག་བཙུམ་ལྟ་དགོས་རེད་ཟེར་ད། མིག་ཡ་གཅིག་བཙུམ་ནས་བལྟས་ན་དེ་ལྡོག་འགྲོ་གི་རེད་ཟེར་ཁོས་ལྟོ་བརྗོད་རོགས་ལ། ཁོ་ངེད་རང་སྔོན་མ་ནས་ཁོ་དེ་ལ་ཁོ་ལ་མིག་ཡ་དེ་ལྟ་ག་བྱས་པ་ཡིན། ཁོ་ནས་ད་ཚུར་རྒྱ་གར་ལ་ཏག་ཏག་སླེབས་པ་རེད་པ། ད་དེ་ང་རང་ལ་ད་ཁོ་དེ་དུས་ཀྱི་ལམ་ཁ་ཉི་མ་གཅིག་ལ་ང་རྟགས་མཚན་གསུམ་བྱུང་བ་རེད་པ། དེ་འདྲ་པོ་ཞེ་པོ་བྱུང་། གང་ཟེར་ང་དང་པོ་ལས་ཀ་དང་པོ་དེ་བུ་གསོ་ཁང་བྱས་པ་རེད་པ། བཀྲ་ཤིས་བདེ་ལེགས་ད་ལོ་15་བསྡད་པ་རེད། ཁ་ཆག་སྣ་རག་ཟེར་ཁྱོན་ནས་ཡོང་མ་མྱོང་། དེ་ནས་ལ་དྭགས་བུ་ཁྱིམ་ལ་ལོ་15་བསྡད་པ་རེད། ཁ་ཆག་སྣ་རག་དེ་ནས་ཁྱོན་ནས་ཡོང་མ་མྱོང་། ད་གསུམ་པ་འདི་ད་མི་ཤོབ་ཏོ་ཐུག་པའི་རྟགས་དེ། སུ་ཇཱ་བུ་ཕྲེང་སླེབས། སུ་ཇཱ་བུ་ཕྲེང་། སུ་ཇཱ་བུ་ཕྲེང་ལ་རྙོག་དྲས་ད་ཁྱོན་ནས་ད་ང་ཚོ་བོད་ཚོ་གང་སྟེང་ཤོད་གཉིས་ལ་ཆོལ་ཁ་ཆོས་ལུགས་ཀྱི་དྲི་མ་ཁྱོན་ནས་ཡོང་མ་རེད་ཙང་ནས། མི་ཚང་བོད་པ་ཡིན་པ་ཚང་ཚང་གཅིག་པ་མ་གཏོགས་ད་ཁྱོན་ནས་ཡོང་མ་རེད། སུ་ཇཱ་བུ་ཕྲེང་ལ་ད་དུམ་བུ་གསུམ། དབུས་གཙང་གཅིག་ཁམས་པ་གཅིག་ཨ་མདོ་གཅིག་ཕྱོགས་ཞེན་ཞེ་པོ་བྱས་ནས་རྒྱག་རེས་ཞེ་པོ་ཅིག་བཏང་འདུག་གོ། རྙོག་དྲ་ཞེ་པོ་ཅིག་སློབ་གྲྭའི་ནང་ལ་རྒྱག་རེས་བཏང་ན་ཉི་མ་རྟག་པར་ཕ་གིའི་ལས་ཀ་དེ་ཁོ་ཚོ་ཁ་མཆུ་ཐག་གཅོད་རྒྱུ་རེད་ད། དེ་འདྲའི་བཟོ་འདྲ་ད་རྙོག་དྲ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ང་དང་པོ་དེ་རྟགས་མཚན་ཡག་པོ་བྱུང་རེད་པ། ཕ་ནས་བུ་གསོ་ཁང་ཡག་པོ་ཞེ་པོ་བྱུང་། གཉིས་པ་དེ་ལ་དྭགས་ཡག་པོ་ཞེ་པོ་བྱུང་རེད། གསུམ་པ་དེ་ཕ་གིའི་སུ་ཇཱ་བུ་ཕྲེང་ལ་རྙོག་དྲ་ཞེ་པོ་ཅིག་སྒང་ལ་མཐའ་མ་དེ་ངའི་མགོ་ལ་རྡོ་གཞུས་ཚེ་རོགས་བྱས་རོགས། སྤྱིར་བཏང་གི་ང་ཚོ་བུ་དང་བུ་མོ་གང་ག་དེ་ང་ཚོ་ཆང་ས་བརྒྱབ་དུས་གང་བྱས་ཀྱི་ཕ་མ་གི་བསམ་བློ་བཏང་ཕར་སློང་ཚུར་བཏང་ཨ་ནི་བསང་གསོལ་ཁ་བྱས་ཡག་རེད། དགའ་ལྷ་བསུ་དང་མི་ཁ་ཞིབ་ཏུ་གཉིས་ཆ་ཡོད་རེད། དེ་བྱས་ནས་ཨ་ནི་ནང་ལ་ཁྲིད་པ་དེ་ཡག་ག་བརྩི་གི་རེད། ཁོ་ཁོ་རང་ཁོ་རང་མི་ཚེ་འགྲོ་སྟངས་ཁོ་རང་རེད། འགྲིག་འདུག་རེད། བུ་བུ་མོ་གཉིས་ཐུག་བསྡད་པ་དེ་ཁོ་རང་ཁོ་རང་ཁོ་རེད་བ། ག་རེ་ཟེར་དགོས་རེད། གཉེན་སྤུན་གང་ཡང་མེད་མཁན་ཞིག་ཐུག་བསྡད་ནས་བྱས་ན་ཁོ་རང་གཉིས་ཐུག་ག་རེད། དེ་ཡིན་ནའི་གྲོང་པ་ལོགས་ཀ་ཆད་པ་དེ་ཨ་ནི་ག་རེ་ཟེར་གི་ཟུར་བཅད་ཀྱི་གྲོང་པ་ཟེར་བྱས་ནས་ཁོ་རང་ཁོ་རང་བུ་མོའི་ཕྱོགས་ནས་ཅིག་ག་ཚོད་རག་གི་ཡོད་ན་མེད། ཕ་ཡི་ཕྱོགས་ནས་ཨ་ནི་ཕ་བཟང་གི་ཕྱོགས་ནས་ཨ་ནི་ད་ཁྱོད་རང་དེ་མི་འདོད་ཡོད་ན་བྱས་ན་ཁྱོད་རང་གྲོང་གསར་ཟིན་དགོས་ཀྱི་ཡོད་རེད་ཟེར་ཡང་ཁོ་ལ་དཀའ་ལས་སྤྲད་བཞག་བཞག་གི་རེད། ད་དེ་མེད་པ་བྱས་ནང་དུ་བསྡད། བུ་མོ་གཅིག་ལ་ཕར་ཉ་ལུ་བཟོས་པ་ཟེར་ནས་སྤུ་བཟོས་བཞག་མཁན་ཅིག་རེད། དེ་ལ་གྲོང་པ་ཕར་ཕྱོགས་ནས་ང་ཚོ་དགའ་ལྷ་བསྡུར་དང་མི་ཁ་ཞིབ་བསྡུར་མེད། དགའ་ལྷ་བསུ་དང་མི་ཁ་ཞིབ་བསྡུར་ཟེར་གྲོང་པ་ཁོ་རང་ལ་སྐྱིད་སྡུག་སྐྱིད་སྡུག་སྐྱིད་སྡུག་དེ་འདྲ་ཡོད་རེད། ཕ་བཟོ་ཟེར། གཉེན་ཕ་བཟོ་ལ་ཨ་ནི་དེ་ལྷ་རྫས་ཀྱི་ལྷ་བསང་བཏང་ག་འགྲོ་གི་རེད། དེ་གྲིབ་སེལ་ཡག་ཆེད་དུ། དེ་བུ་ཁོ་རང་ཨ་ནི་བླ་མ་གདན་འདྲེན་ཞུས། ཨ་ནི་དེ་བླ་མའི་བསང་བཏང་། དེའི་བསང་བཏང་གི་རེ་ཁ་སྤོས་དུམ་ཟེར་ནས་དར་ལྕོག་ཁག་ལྔ་དང་ཨ་ནི་དེ་ལ་སྤོས་དང་ཁྲུས་དང་ཚུལ་ཁྲིམས་དེའི་གྲོང་ཚོ་དེའི་གྲོང་ཚོ་ཟེར་དགོས་རེད། ད་གཉེན་ད་ནི་ང་རང་ཚོ་སྐྱིད་སྡུག་འདྲ་པོ་ཞིག་དེའི་གྲོང་པ་དེ་ལ་ཨ་ནི་དེ་ང་ལ་ཕར་སྤྲད། ཨ་ནི་དེ་མ་བྱས་ནས་བྱས་ན་ཨ་ནི་གྲིབ་ཡོད་རེད། ཁོ་ཆང་ས་མ་བརྒྱབ་པ་ལྷ་ཉེ་བར་གྱི་ཨ་ནི་ཉ་ལུ་བཟོས་པའི་ཉ་ལུག་རེད་ཟེར་ནས་དེ་རེད། དེ་སྤུན་ཀྱག་དེ་བརྩི་གི་མ་རེད། དེ་ལོག་གཡེམ་བྱས་ནས་སྤུ་གུ་བཟོས་པ་འབྱོར་བ། དེ་ལ་ན་ལི་ཟེར་རེད། རེད་རེད། ན་ལི། ན་ལི་ཟེར་ན་ལི་ཟེར་ཡ་དེ་གང་ཟེར་ད་ཕ་མ་དེ་ཆང་ས་མ་བརྒྱབ་དེ་ཁྲིམས་མེད་ཁྲིམས་འགལ་བྱས་ནས་ད་སྤུ་གུ་བཟོས་པ་འབྱོར་བ། དེ་ལ་དེ་ལུང་པ་ལ་གྲིབ་ཆགས་ཀྱི་རེད་ཟེར་ནས། གྲིབ། ང་ཚོའི་ལུང་པ་ལ་ཡ་དེ་བྱུང་སོང་ན་ཕ་མ་གཉིས་ཀྱིས་དེ་བྱེད་དགོས་རེད། ག་ཚོད་རེད། བླ་མ་ཅིག་གདན་འདྲེན་ཞུས། ཡུལ་དུས་ཁྲུས་གསོལ་ཞུ། ཁྲུས་གསོལ། ལུང་པ་ལ་རྟེན་འབྲེལ་ཡུལ་དུས་བྱས་ནས་ཁྲུས་གསོལ་གནང་རོགས་གནང་བྱས་ནས་བླ་མ་ཅིག་གདན་འདྲེན་ཞུས་ནས་ཡུལ་དུས་ཞུ་དགོས་རེད། ཡུལ་དུས་ཞུས། ཨ་ནི་ལུང་པའི་མི་ལ་ཡང་ཉེས་པ། ད་ང་ཚོ་ལུང་པ་བོད་ལ་ཆང་ཞེ་དྲག་བཏུང་གི་རེད། ལུང་པ་ཚང་མ་འཛོམས་ཡག་དེ་ལ་བུ་ནས་ཆང་ཚོད་དྲུག་བུ་མོ་ནས་ཆང་ཚོད་དྲུག་ཉེས་པ་སྒྲུབ། ཁོ་ཚོར་ཆང་དྲང་དགོས་རེད། དེ་ལུང་པའི་མི་ལ་དེ་འདྲ་ཅིག་རེད། ང་ཚོ་ཚོང་རྒྱག་ཚེ་སྐྱོ་ནམ་ཉི་ཏི་ཟེར་ཟེར་དེ་རྒྱ་གར་ལ་འགྲོ་དགོས་རེད། རྒྱ་གར་ལ་གྲོགས་པོ་སྒྲིག་དགོས་དུས་ཨ་ནི་གསེར་ཆུ་དངུལ་ཆུ་འཐུང་དགོས་རེད། གསེར་ཆུ་དངུལ་ཆུ་འཐུང་དུས་ག་རེ་བྱེད་ཀྱི་རེད། ཨ་ནི་ཨ་རག་ཅིག་གི་ནང་ལ་གསེར་གྱི་ཊམ་ཀ་གཅིག་དང་དངུལ་གྱི་ཊམ་ཀ་གཉིས་བླུགས། དེ་ཕྱེད་ཀ་ངས་འཐུང་། ཕྱེད་ཀ་ཁྱོས་འཐུང་དགོས་རེད། ད་དེ་ང་རང་ཚོ་ད་ཤག་པོ་བརྒྱབ་པ་དང་མནའ་བསྒྲིགས་པ་གཅིག་པ་གཅིག་རྐྱང་རེད། རེད་དེ་ཁོས་དང་པོ་རང་ནས་ཕ་ལུ་ཡིན་ཕི་ལུ་ཡིན་ཟེར་ནས། ཕ་ལུ་ཡིན་ཟེར་ན་ང་རའི་སྤུ་གུ་དངོས་གནས་ཡིན་ཟེར་ནས། ད་ཁོ་རའི་སྤུ་གུ་དེ་ཁྲིད་ནས་ཡང་རོགས་པོ་ཁྲིད་འགྲོ་དགོས་རེད། ད་ཚོང་རྒྱག་ས་དེ་ལ་འབྲུ་དང་འབྲས་ལེན་ས་ཡོད་རེད་བ། དེ་ཕི་ལུ་ཡིན་ཟེར་ན་ཡང་ཁོ་ཚོས་རྣམ་རྟོག་བྱས་ནས་ཡང་དེ་ལ་གསེར་ཆུ་དངུལ་ཆུ་འཐུང་གི་མ་རེད། ད་ཁྱོད་འདྲ་བོ་ཅིག་ཡིན་ན་བྱས་ན་ཁྱེད་རང་ཚོ་ད་ཅོ་ཅོ་ནང་ལ་མེད་པ་བྱས། བུ་མོ་ཅིག་ལ་ཉ་ལུད་བཟོས། དེ་ཉ་ལུད་བཟོས་མཁན་གྱི་ཨ་མ་དེ་ཁོག་པའི་ནང་སྤུ་གུ་ཡོད་རེད་བ། སྤུ་གུ་ཡོད་མཁན་དེ་ཨ་ནི་ཅིག་སྤུ་གུ་ཆུང་ཆུང་ཉར་བ་ལ་སོགས་པ། ཡང་ལུག་གི་དཀྱིལ་ལ་སོང་ན་བྱས་ན་ལུག་ལ་གྲིབ་ཕོག་གི་རེད་ཟེར་ནས། དེ་བསང་མ་བཏང་གོང་ནས་རེད། བསང་དེ་བཏང་ཚར་ན་སྐྱོན་ཡོད་མ་རེད། བླ་མ་གདན་འདྲེན་ཞུས་ནས་བསང་བཏང་དགོས་རེད། བསང་བཏང་དགོས་རེད་མ་གཏོགས་གཞན་ཡང་དེ་བསང་བཏང་ནས་ཐབས་བཅོས་ཡོད་རེད། བྱ་བ་99ལ་བཅོས་ཐབས་མེད་པ་གཅིག་ཀྱང་མེད་ཟེར་ནས་གང་ག་ལ་བཅོས་ཐབས་ཡོད་ཟེར་དགོས་རེད། བཅོས་ཐབས་ཡོད་ན་བཅོས་ཐབས་དེ་མ་བྱས་པ་ཡིན་ན་གྲིབ་དེ་ཕོག་གི་རེད། ང་ཚོ་ཕྱི་ལོགས་འགྲོ་དུས་ཙམ་པ་སྐར་མ་ཆུ་ཚགས་ཟེར་མཁན་བརྩི་ཡོད་རེད། སྐར་མ་ཆུ་ཚགས་ཟེར་མཁན་ཅིག་སྐར་མ་ཆུ་ཚགས་ཟེར་མཁན་དེ་འཁེལ་ན་ཨ་ནི་ལམ་ཁ་ཁོ་རང་ང་ཚོའི་ལུང་པ་དུ་བ་སྐར་མ་ཆུ་ཚགས་ཟེར་གི་རེད། མངའ་རིས་དུ་བ་ད་བཀྲ་ཤིས་སྒ་ཆག་ཟེར་གི་འདུག་སྐར་མ་ཆུ་ཚགས་ཕྱོགས་ལ་ཕྱིན་ན་བཀྲ་ཤིས་སྒ་ཆག་བྱེད་ཀྱི་རེད་ཟེར་རྣམ་རྟོག་དེ་འདྲ་བརྩི་གི་ཡོད་རེད། དེ་ཡང་ང་རྒྱ་གར་ལ་ནི་ག་ཟེར་ང་ཚོ་འདི་ལྷ་ལྕམ་ཚེ་རིང་སྒྲོལ་མ་བུ་ཚོང་བཞེངས་ཕེབས་པ། དེ་དུས་ཙམ་པ་ཡང་ད་ཅང་ཤ་ནས་ལོ་དེ་ལོ་གསར་ཚེས་པ་དེ་ལ་ག་ཟེར། གཉིས་ལ་ཡང་ལྷ་ལྕམ་ཞིང་གཤེགས་མེ་སོར་གཞིས་ཆགས་ལ་བུ་གསོ་ཁང་ཚུགས་བྱས་དེའི་དབུ་འབྱེད་གདན་འདྲེན་ཞུས་པ་རེད། ཚེས་པ་2ལ་ཕེབས་དགོས་ཀྱི་ཡོད་རེད། ཚེས་པ་2ལ་ཆུ་ཚགས་འཁེལ་གྱི་ཡོད་རེད་ད། ཆུ་ཚགས་འཁེལ་གྱི་རེད། ད་དུས་ཚོད་འཁེལ་ཚར་རེད། ད་ཚེས་པ་2ལ་ཆུ་ཚགས་ཕེབས་ཀྱི་འདུག་ང་ཚོས་ཚེས་པ་1ལ་སྐུ་མགྲོན་གདན་འདྲེན་ཞུ་གི་མ་རེད། གང་ཟེར། གཅིག་གསུམ་མགྲོན་གྱི་གནང་སྒོ་ཟེར་ཚེས་པ་1 11 21དེ་རྗེས་དེ་ལ་སྐུ་མགྲོན་སྐད་བཏང་ན་འདུག་གི་ཚིག་རེད། བྱས་ཙང་ང་ཚོ་དེ་ཚེས་པ་1ལ་བུ་གསོ་ཁང་སྐུ་མགྲོན་གདན་འདྲེན་ཞུས་པ་རེད། སྐུ་མགྲོན་གདན་འདྲེན་ཞུས་པ་རེད། སྐུ་མགྲོན་གདན་འདྲེན་ཞུས་ཙང་རྒན་མོ་ལ་ད་དེ་དུས་ང་ཚོ་དེ་ཚོགས་ཁང་དེ་ཚོགས་ཁང་མ་གཏོགས་ཡ་གི་ཐོག་ཁ་ཚོགས་ཁང་ཡོད་མ་རེད། དེ་ཡང་སྐུ་མགྲོན་ལ་ཟློས་གར་འཁྲབ། སྤུ་གུའི་ཟློས་གར་འཁྲབ་རེད། ཟློས་གར་འཁྲབ་དུས་ཙམ་པ། ཟློས་གར་འཁྲབ་ནས་སྤུ་གུ་ཚོ་ཡར་ལངས་དུས་ང་ཚོའི་ཆོས་དགེ་དགེ་བཤེས་ལགས་ཅིག་ཡོད། དེ་ཅག་སྤུ་གུ་ཚོ་ཟློས་གར་འཁྲབ་དེ་ནས་ཡང་ལོག་ཡོང་དུས་ཙམ་པ་ཡ་ཙ་དེའི་ཁྱིམ་ཚང་11གི་ཁ་ཐུག་གི་གཡང་དེ་མ་དགེ་བཤེས་ལགས་གཡང་ཟ། རྩེད་མོ་བྱ་བྱ་ཡང་དེ་ཉིན་ཀ་དེ། དེ་ཉིན་ཀ་ད། དེ་གཅིག་གསུམ་མགྲོན་གྱི་གནང་སྒོ་འཁེལ་བ་རེད། ད་སྐུ་མགྲོན་ཚོ་ཕ་ནས་དགྲ་ལེགས་ནས་ཚུར་ཕེབས་རེད་མུ་འདྲེན་ལ། དེ་དུས་ལམ་ཁ་ཡག་པོ་ཡོད་མ་རེད། དེ་ནས་ཚོ་དག་པ་ཞེ་པོ་ཡོད་རེད། སྐུ་མགྲོན་ཚོ་དག་པ་འདིར་དག་ཞུ་ནས་གཅིག་བྱས། ཡང་དེ་ཉིན་ཀ་དེ་མ་བྱན་ཆང་སྒོ་ར་བཟི་བྱས། ཞོགས་ཀས་ཆང་སྒོ་གཏོང་ཚུལ་མེད་གཏོང་མ་བྱན་ར་བཟི། དེ་ནས་ཆང་དུ་མ་བྱན་ར་བཟི་མི་སུ་ཙི་ཡག་པོ་ཁྱོན་ནས་མ་བཟོས། སུ་ཙི་བཟོས་མ་ཐུབ་བྱས། སྐུ་མགྲོན་པོ་འདི་སུ་ཙི་གྲ་མ་འགྲིག་བྱས། ལྷ་ཚང་ཞིང་གཤེགས་བཀའ་བཀྱོན་ཞེ་པོ་གནང་ཡང་། དེ་འདྲའི་གྲ་མ་འགྲིག་བྱུང་། དེ་གཅིག་གསུམ་མགྲོན་གྱི་གནང་སྒོ་ཟེར་ཚེས་པ་1ལ་ཡང་སྐུ་མགྲོན་ཞུ་ནས་ཏོག་ཙམ་མ་རག་ཡོང་ཐག་ཆོད་ཡོང་གི་འདུག་དེ་སྐར་མ་ཆུ་ཚགས་དེ་ཐོན་དུས་ཙམ་པ་དེ་ཆོག་རེད། ཆུ་ཚ་སའི་ནང་བཙགས་པ་རེད། གྲོང་ཁ་ལ་རུ་དེ་ཧ་གོ་གི་ན་ཆུ་ཚ་སའི་ཅིག་ནང་ལ་བླུགས། ད་ ད་དེ་འདྲ་ང་རང་ཇ་ཚགས་སོར་ཅར་ཆུ་བླུགས་ན་དེའི་ལྟོ་ཆོས་གཅིག་ཕན་གྱི་ཡོད་རེད། ཨ་ནི་སྤྱིར་བཏང་ཟ་ཚིགས་ངན་པ་ཚང་མ་ལ་ང་ཚོ་བོད་ལ་ཡིན་ན་མར་གྱི་གསུར་བཏང་གི་རེད། མར་མི་དྲག་བཏང་ན་མར་གྱི་ད་བསང་གི་གསུར་ཅིག་བཏང་གི་རེད། འབྲུག་པ་ཀུན་ལེགས་གསུང་གི་ཡོད་རེད། འབྲུག་པ་ཀུན་ལེགས། དེ་ཡི་རྟེན་འབྲེལ་བསྒྲིགས་ནི་ང་ཚོ། དཔེར་ན། བོད་ལ་སྡེ་པ་གཙང་པ་ཟེར་མཁན་ཅིག་ཡོད་རེད་པ། སྡེ་པ་གཙང་པ། སྡེ་པ་གཙང་པ་ཟེར་མཁན་དེ་འབྲུག་པ་ཀུན་ལེགས་རབ་གནས་གདན་འདྲེན་ཞུས་པ་རེད་ཟེར་གྱི་ཡོད་རེད། ཇི་སྐད་དུ་ལྕེ་བཙུན་ཁང་པ་བརྒྱབ་བྱས་རབ་གནས་ཞུ་བར་གདན་འདྲེན་ཞུས་འདུག་ག། འབྲུག་པ་ཀུན་ལེགས་གྲུབ་ཐོབ་ཞེ་པོ་ཅིག་ཡོད་རེད། རབ་གནས་གནང་དུས་ཙམ་པ་དེའི་རོ་གཅིག་ཤོག་དེའི་རོ་གཅིག་ཤོག་དེའི་རོ་གཅིག་ཤོག་ཟེར་བྱས་ནས་གཏོར་གནང་འདུག་ག། དེ་འདྲ་ཁྱོན་ནས་མ་གསུང་རོགས་གནང་ཟེར། དེ་འདྲས་ཚོད་མ་འགྲིག་རེད། ཡག་འགྲིག་རེད། དེ་འདྲས་གསུམ་བཞག་དང་ཨེ་ཁོས་བཀག་འདུག་ག། བཀག་པ་དེ་ཁོ་ལ་མི་རྒྱུད་གསུམ་ལ་མ་བྱུང་བར་ཟེར་གྱི་ཡོད་རེད། ད་བླ་མ་གྲུབ་ཐོབ་དེ་འདྲས་ཁོ་ན་ཡང་རྟེན་འབྲེལ་ཁོ་རང་ཁྱད་མཚར་དེ་འདྲས་ད། རོ་གཅིག་ཤོག་གསུང་གི་འདུག། མི་རྒྱུད་མང་པོ་ཡོང་ལ་དེའི་རོ་གཅིག་དེའི་རོ་གཅིག་མི་མང་པོ་རྒྱུད་པ་མང་པོ་ཡོང་ཡག་གི་གསུང་ཡག་རེད་འདུག་ག། ཁོས་ད་ལྟ་དེ་འདྲ་མ་གསུང་རོགས་གནང་ཟེར་གསུམ་ནས་བཀག་འདུག་ག་ནི་ཁོ་གཙང་པ་མི་རྒྱུད་གསུམ་ན་ཆད་པ་ད་གོ། མི་རྒྱུད་གསུམ་ལ་མ་བྱུང་བར་ཟེར་གྱི་ཡོད་རེད། གསུམ་པ་དེ་གཙང་པ་གཙང་མས་བཟོས། དགའ་ལྡན་ཕོ་བྲང་དབུ་བརྙེས་དེ་འདྲ་ཆགས་པ་རེད། ཨ་ནི་མ་ཚད་དགོན་པ་གསེར་མདོག་ཅན་ཟེར་གྱི་ཡོད་རེད། དེ་ཡང་འབྲུག་པས་རྟེན་འབྲེལ་བསྒྲིགས་བྱས། སྟོབས་ཆག་གིས་དེ་ནས་སྐད་བརྒྱབ་བྱས། བླ་མ་དགེ་འདུན་ལགས། བླ་མ་དགེ་འདུན་ལགས་ཟེར་སྐད་བརྒྱབ་འདུག་ག། ཨ་ནི་བླ་མ་དགེ་འདུན་ཟེར་མཁན་མེད་པ་འདྲ་འདུག་ག། ཨ་ནི་དེ་ནས་གང་ཚང་དེ་ནས། དགེ་བསྐོས་ཚུལ་ཁྲིམས་ལགས། དགེ་བསྐོས་ཚུལ་ཁྲིམས་ལགས་ཟེར་སྐད་བརྒྱབ་འདུག་ག། ཨ་ནི་གལ་ཟེར་གི་མ་ཚད་ཡང་ཞུགས་ཏེ་བཙན་བྱོལ་བརྩོན་འགྲུས་ལགས། བཙན་བྱོལ་བརྩོན་འགྲུས་ལགས་ཟེར་དེ་འདྲ་གང་ཚང་ཅིག་ལ་གྲྭ་པ་ཆེན་ཁྱོད་ང་ཚོའི་དགོན་པ་ལ་དཔེ་སྐད་དེ་འདྲ་བརྒྱབ་ག་རེ་བྱེད་ག་ཟེར། ང་ཚོའི་ནུབ་པ་བླ་མ་དགེ་འདུན་ཟེར་བ་ག་པར་ཡོད་རེད་ཟེར། དགེ་བསྐོས་ཚུལ་ཁྲིམས་ཟེར་བ་ག་པར་ཡོད་རེད་ཟེར། བཙན་བྱོལ་བརྩོན་འགྲུས་ཟེར་བ་ག་པར་ཡོད་རེད་ཟེར། འབྲུག་པ་ཀུན་ལེགས་མར་ཕུད་བཞག་འདུག་ག། འོ་ད་བྱུང་དགོན་པ་དེ་ལ། བླ་མ་དགེ་འདུན་ནི་ཡོད་མ་རེད་ཟེར། ད་དགེ་བསྐོས་ལ་ཚུལ་ཁྲིམས་ནི་ཡོད་མ་རེད། བཙན་བྱོལ་ལ་བརྩོན་ད་དགོན་པ་གསེར་མདོག་ཅན་ན་བླ་མ་ཐང་མདོག་ཅན་རང་ཡོང་གི་རེད་ཟེར་ནས་འབྲུག་པ་ཕེབས་པ་རེད་ཟེར། དེའི་རྐྱེན་བྱས་ཨ་ནི་དགོན་པ་དེ་ལ་དགེ་འདུན་ཚོ་དཔེ་ཚུལ་ཁྲིམས་གཙང་མ་ཞེ་པོ་ཡོད་མ་རེད། ང་སྐྱེས་ཐོག་ང་དྲན་ཐོག་ཁོ་རང་ལ་མཁན་པོ་གཉིས་གྲྭ་པ་ལོག་སོང་། གྲྭ་པ་དེ་དཔེ་ཚང་མ་གྲྭ་པ་ཞེ་པོ་ལོག་མཁན། ཨ་ནི་དགོན་པ་དེ་དེ་འདྲའི་དེ་འབྲུག་པའི་དེ་རྟེན་འབྲེལ་མ་འགྲིག་པ་རེད་ཟེར། ཁོ་ཚོས་འབྲུག་པའི་གསུང་བ་ཁོ་རང་ལ་དཔེ་བཞག་བཞག་ན་དགོན་པ་དེ་ཡག་པོ་ཞེ་པོ་ཡོང་གི་ཡོད་རེད་ཟེར། དེ་མི་ལ་གི་ཏོག་ཙམ་ཅིག་འདི་ལ་ལྟ་དགོས་འདུག་ཟེར། ད་མི་ཚང་གཅིག་ནང་ཕེབས་པ་རེད་ཟེར། ད་དེ་རྣམ་ཐར་ནང་ཡོད་མེད་ད་ང་ཤེས་མེད། ད་ཁ་རྒྱུན་དེ་ཡོད། ཨ་ནི་ད་དེ་རིང་དཔེ་བཟང་ངན་དཀར་ངན་འདྲ་པོ་ཞིག་འདུག། རིན་པོ་ཆེ་མ་ཕེབས་བཞུགས། ད་ང་བཟང་ངན་དཀར་ངན་ལ་ལྟ་ཡ་མེད། ཡང་མིན་ན་བླ་རྒན་ཤི་གི་རེད། ང་རང་ཡང་མིན་ན་མཁར་རྒྱུག་གི་ཆགས། དེ་མ་གཏོགས་ང་མེད་གསུངས་པ་རེད། ད་ཁོང་ཕེབས་སོང་། འདི་ནས་ཟར་ཁ་ཞེ་པོ་ཞིག་བྲག་ལ་ཕེབས་འགྲོ་དུས་དེ་སླེབས་ཁ་ལ་ཁ་དེ་ནས་འདྲེད་ཐག་ཤོར་ནས། དེ་མཁར་རྒྱུག་འདྲེད་ཐག་ཤོར་ནས་ཕྱག་ལ་དེ་ནས་ག་རེ་ཟེར་དགོས། ཟ་ཚོད་ཐུག་འདུག་ག། ཟ་ཚོད་ཐུག་ཚོད་ཟ་ཚོད་འདུག་བྱས་ཏེ་ཕྱག་བདེ་མཆོག་བྱས་པའི་རྫ་འོག་བབས་ཤོར་སོང་བ་རེད། རྫ་འོག་བབས་ཤོར་སོང་། ད་དོན་དེ་བྲག་ཕུག་ནང་སླེབས་བསྡད་དེ། ད་ནམ་རྒྱུན་ཁོ་རང་ཚོ་དེ་ཟ་དགོས་ས་ཁོ་མེད་རེད་བ། ག་རེ་ཟེར་དགོས། རྫ་འོག་གཅིག་མ་གཏོགས་མེད་རེད་བ། ད་ཟ་ཡི་ཐུག་པ་དགོས་ས་ཁོ་ཡོད་མ་རེད། ད་དེ་ནི་མར་ཡ་ད་ཕྱག་ད་དེ་ཡོད་འགྲོ། ད་ག་རེ་བྱས་ཡོད་འགྲོ་བསམ་ནས་མར་སོང་བ་རེད། མར་སོང་ནས་མ་གི་བསྡད་ཡོད་རེད། དེ་ནི་རྫ་ཁོ་ཕྱི་མ་ཁོ་ཆག་ནང་མ་ཁོ་བསྡད་ཡོད། དེ་ཐུག་པ་བཏུང་ནས་སྐྱོབ་རག་དེ་ད་མ་བཀྲུས་ཤག་དེ་བསྡད་ཤག། ཨོ་ད་འཇིག་རྟེན་གྱི་ཁ་རྒྱུན་གྱི་རྣམ་རྟོག་ཟེར་མཁན་དེ་ཅི་ཡ་ད་འདུག་ཟེར། ངས་བསྡད་ཀྱི་མེད་ལབ་ཡིན་དེ། ད་ང་ཡང་ན་ང་བླ་རྒན་ཤི་གི་རེད། རྒྱུག་པ་ཇི་མ་ཆག་དེ་རྫ་ཁོ་དེ་ད་དེ་རིང་སྐྱོབ་རག་དེ་ན་ཐུག་པ་བཀོལ་ས་ཙམ་འདུག། དེ་རྩི་ཁུག་འདུག་ཟེར་དེ་བྱུང་བ། རྫ་ཕྱི་མ་ཆག་ནས་ནང་མ་མི་འདུག་ཟེར་དེ་ཕལ་ཆེར་རྣམ་ཐར་ནང་ཡོད་ས་རེད།